ཤོག་སྐྱོན་ད་འཛོམས་འཛོམས། ཨ་མ་གི་འཛོམས་འཛོམས་ལ་གཏོར་ག་པའི་འོང་ར། འདི་གི་ཚི་ཤིང་དོ། སི་ཊོ་བེ་རི་གི་སྤུན་ཀྱག་དོ། ད་འདི་གི་ཚི། Morning view. Morning view. ཨ་མ་སྙིང་རྗེ་ལ་ཤི་གི། ཨོའི། ཤ་མེ། ཨ་ནི་འདི་འཛོམས་ཆུང་རེད། འཛོམས་ཆུང་ཧ་ལོ་ལོ། ང་ཡི་འདི། ཨ་ཏུ་འཛོམས་འདི་མོ་ཧ་ལོ་ལོ། Hello. Hello everyone ལོ། Hello everyone. ལག་པ་འདི་ཅི་མོ། ལག་པ་འདི་ཅི་མོ། ང་ཡི་འདི། དགུང་མོ། ཨིན་ལ་ཅི། Like. Like. Share. Share. Subscribe. Subscribe. ཐུགས་རྗེ་ཆེ་ལ། ཐུགས་རྗེ་ཆེ། ལག་པ་འདི་ཅི། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས་ཚང་མ་ལ། Love you. I love you. Love you all ལ་མོ། I love you all. On. On. ཨ་ཡོ། ཨུ་རེ། ད་ན་ཆུ་ཚོད་ཞོགས་པ་ཆུ་ཚོད་5་ལས་ཡར་ལོངས་ནས་དེ་ནི་མོ་འདྲ་ཡིན་ད་ལྟོ་བ་མ་བཟོ། ཕྱིན་བཟོ་བྱས་ཆོག་ཨ་ཙོ་ཁོ་འདི་དང་ཆུ་ལོ་ལོ་ཁ། ཨ་ཡོ། པ་མ་བཟོ་འཇིག་གིན། ད་ལྟ་རེད་ན་ལས་ངོ་ཡ་མི་ལིང་ལུང་པ། ངོ་ཡ་མི་ལིང་ལུང་པ་མི་བྱ་ཙམ་ན། ཝིའུ། འདི། ये यहाँ पे शूटिंग कर रहे हैं। པར་བྱ་དེ་ཞིག་ཤིག་ཨ་མ་ཞོགས་ཀའི་ཆུ་ཚོད་5་པ་ལ་ད་ལྟ་ཡ། ཉི་མ་ཤར་ས་ཞིག་དེ། ཝེ། ད་འདི་སུ་རེད། འདི་གྲོགས་པོ་ལོ་འདི་སུ་རེད། ཝེ། འཛོམས་ཆུང་། འཛོམས་ཆུང་གཞས་བཏང་ད་ཡ། གཞས་བཏང་ད། གཞས་བཏང་ད། པི་ལིས་གཞས་བཏང་ད་འཛོམས་ཆུང་། འཛོམས་ཆུང་། གཞས་བཏང་ད་ཆོག་བསོད་ནམས། ཨ་ནི། ག་འདྲ་འདུག་ལ་ད། Oh my God. སྨྱོན་པ་རེད་ཟེར་ན་ཞིག་སྐྱེ་བོ་དེ་དྲང་པོ་དྲང་པོ་ཡོད། དེ་ཆུ་དྲུག་པོ་སེམས་འདོད་འདུག་ཨ་མ་ཨ་མ་འཛོམས་ཆུང་རེད་ད། འཛོམས་ཆུང་ང་ཤེས་སོང་། གོ་ནི་ཆེ་ད། འཛོམས་ཆུང་གོ་ནི་ཆེ་ད། གོ་ནི་ཆེ་ད། གོ་ནི་ཆེ་ད། པུ་ལུ་ཆེ་པོ། སོ་རང་གི་ལབ་སོང་། ཁ་ལས། པུ་ལུ་ཆེ་པོ་ལས། ཨ་མ་གི་ཤི་བ་ལ། ཤི་བ་ལ། ཤི་བ་ལ། དོང་ར་ལས་ཏེ། དོང་ར་ལས། དོང་ར་ལས། ཨ་མ་ཤི་བ་ལ། ཤི་བ་ལ། ཡ། ཉི་མ་ཤར་ཤི་ད། ཡ་ད་ང་ཚོ་འགྲོ་ཡ་ཡིན་པ། གནས་རྩ་ཆེན་པོ་ཅིག་མཇལ་བར་འགྲོ་ཡ་ཡིན། ཚང་མ་གཟིགས་གཟིགས་བྱེད་རོགས་གྱིས། ད་ལྟ་ང་ཚོ་ག་ནས་ཡོད། སིང་ག་ནས་ཡོད། སིང་ག་ཡོད། ས་ཆ་མཐོང་ཡོད་ར་སྟོན་པ་ཞོགས་ཀས་སྔ་པོ་སྔ་པོ་མི་འདུག་རི་བོ་ཏ་ལ་ནས་ནས། ཡ་དེ་ནས་གཟིགས་གཟིགས་བྱེད། ང་ཚོ་ཕེ་མི་ལི་ཚང་མ་རེ་ཌི་ཡིན་པ། Ready to go, ready to go now. ཨ་ནི་དངོས་གནས་འོ་ར། དེ་རིང་དངོས་གནས་བི་ལོག་ཟེར་སེམས་པ་སྐྱིད་པོ་རེད་ཞུ། ག་ཅི་ལབ་ན་ས་མཐོང་གི་འདུག་ས་ཆ་ཁྱེད་ཚོ་ཡ། སིང་ག་ཡ། ཡ་ད་དེ། ང་ཚོ་གོམ་པ་རྒྱག་འགྲོ་དུས་ཡ། ང་ཚོ་སྐུ་ཊི་དང་འགྲོ་ཡ་འགྲིག་གི་ཡིན་པ་ནས། དེ་ལ་ང་ཚོ་དང་པོ་ཊེང་ཀི་ཕུལ་བྱས་ཡིན་པ། ཨ་ནི་པེ་ཊོལ་ཨེག་སི་ཊ་ཁྱེར་མེད་ཡ། དེ་འདྲ་སོང་ཙང་། ཡང་ཊེང་ཀི་ཕྱེད་ཀ་རྫོགས་ས་ཞུ་ཡ། དེ་ནས་པར་ཌིས་ཊེན་སི་ཡོད་ཐག་རིང་པོ་དང་དེ་ནས་ཀྲུ་ཊིང་བར་ཡ། ཀི་ལོ་མི་ཊར་ག་ཚོད་ཡིན་ན། ཀི་ལོ་མི་ཊར་80་སོན་ན། 70 80ཡོད་ས་རེད་ད་ཡ། འོན་ཏེ་པུ་ར་དེ་རི་སྒང་རོ། དེ་འདྲ་སོང་ཙང་ནི། ང་ཚོ་གོམ་པ་གིན་འགྲོ་ཡ་ཆེན་པོ་ཁ་ཅིག་ས་ཆ་ཨེ་འདྲ་སྐྱིད་པོ་ལ་མི་འདུག་སྦག་སྦག་དང་འགྲོ་ན་ཆོ་མེད་གི་འགྲོ་ཟེར་རོ། ཨ་ནི། ཡ་སྣུམ་པའི་སེབ། ཨ་ནི་མཉམ་དུ་ཨེག་སར་སའི་སི་དང་ག་རེ་ཡིན་ནའི་ད། བིའུ་དང་ག་རེ་ཡིན་ན་མིག་འགྲམ་ལ་སྐྱིད་པ་ཡ། སྐྱིད་པོ་ཆེན་ལྟ་ཡོད་དགོས་ཆེ་ཡ། ཡ་ཡ། ང་ཚོ་འགྲོ་འདུག་ཡ། ག་རེ། ད་ཆུ་སོ་སོ། ཁྱི་ཅན་མཐོང་གི་དང་། ཕ་རོ། ང་ཚོ་ཕ་ནས་འདི་སླེབས་རེད་སྐོར་ནས་ཡ། ཨ་ཚེ་འདམ་དུ་གོམ་པ་འོ་ད་ཤི་ད་སོང་ཤི། ཨར་ཅེ་དོ། འདི་ལ་ངོ་མ་འདིར་ས་འདི་ལ། པོ་སི་ཊི་ཨོ་ཕི་སི་ཡ། སིང་ག་ལའི་ས་ཆ་དེ་ངས་དེ་ཚོ་འགྲེལ་བཤད་རྒྱག་ན་མི་འདུག་ཨེ་འདྲ་རེད་ཟེར་ཏེ། སིང་ག་ལའི་ས་ཆ་དེ་ངོ་མ་དཔེ་ཁ་ལོར་ད། ངས་གྲོང་གསེབ་མང་པོ་བསྟན་ཡོད་ར། ཡོར་མདོང་། བཀྲ་ཤིས་སྒང་། ང་མིང་། དངུལ་ཁང་། ཨ་ནི་ད་དེ། འདི་མང་པོ་འདུག་དེ། ང་ཚོ་ཁ་ལོར་ད་གཞིས་ཆགས་མང་པོ་འདུག་གཞིས་ཆགས་མང་པོ་ནང་ད་འཛོམས་ས་གཙོ་བོ་ཅིག་འདི་ལ་ཆགས་ཡོད་ས། ག་རེ་བྱས་ན་ངོ་མ་སིང་ག་ལ་འདི་འདུག་ག་རེ་ཟ་རྒྱ་གར་གཞུང་ནས་མི་འདུག་རེ་ཤན་འགྲོ་དེ་འདི་ཁྱི་ལི་ཡོད་ས་དེ་ཧེ་ལི་ཕིལ་ཡོད་ས་དེ་བ་ཅིག་ལ་ཡོད། འོ་དེ་གནམ་ཐང་ལ་འདུག་བབས། ཨ་ནི་ཟ་ཡ་བཏུང་ཡ་ཚང་མ་གཞན་པ་ལམ་ཁ་སྙེ་མ་མེད་ས་རོ་དེ་ལ། ལམ་ཁ་འགྲོ་ལམ་འདི་ཚོ་དཔེ་ཁག་པོ་ཆེ་ར། གོམ་པ་བརྒྱབ་ནས་ཉི་མ་གཅིག་གཉིས་འདྲ་འགོར་གི་ཡོད་ས་རེད། ད་ས་ཕ་ནས་མི་འདུག་གྲོང་གསེབ་མཉམ་མཐའ་མ་ཞིག་ཐོན་ས་ཉིན་མཐའ་མ་མེད་ས་དང་སི་ཊར་ཊིང་ལ་སླེབས་དུས་ང་ཚོ་ཁ་སང་ཡ། འོ་འདི་ནས་འདི་སླེབས་ལ་ཉི་མ་གཉིས་གསུམ་དགུ་འདུག་སུ་འདྲ་འགོར་གི་ཡོད་དུས། ཨ་ནི་ཟ་ཡ་བཏུང་ཡ་འདི་ཚོ་ད་ཁ་ལོ་ད་ལས་སླ་པོ་རག་གི་མ་རེད། འོ་འདི་གི་དེ་ལ་ད་རྒྱ་གར་གཞུང་ནས་མི་འདུག་ཧེ་ལི་ཀོབ་ཊར་ད་ཟུ་འཕུར་གྱི་མི་འདུག་རེ་ཤན་འབྲས་དང་སྣུམ་དང་འོ་མ་དང་འདི་ཚོ་ཚང་མ་འདི་ལ་ཁ་ཐུག་དེ་ལ་ཁྱེར་སླེབས་དུས་མི་འདུག་འོ་འདི་མི་ཚང་མ་དེ་ལ་དཔེ་འཛོམས། དེ་ལ་འཛོམས་རོགས། ཕ་ནས་མི་དེ་ཚོ་དེ་ལ་སླེབས། འདི་ས་ཆ་དེ་དཔེ་ཧེ་པ་ནིང་ཡོད་ས་རེད། ངོ་མ་ངོ་མ་ཡོད། ངོ་མ་ངོ་མ་རེད་ད། ལོ་15 20སྔོན་ལ་འགྲོ་ཡིན་ས་རེད་ཕལ་ཆེར་ཡོད། དེ་དུས་དངོས་གནས་སིང་ག་ལ་ན་ས་ཆ་ཡོད། ཧེ་པ་ནིང་ཚོགས་འདུ་བརྩི་གི་འདུག 15་ཨ་གསྟ་དང་26་ཇ་ནུ་ཝ་རི་དང་ཚང་མ་སྲུང་བརྩི་དེ་ལ་བྱེད་ཀྱི་ཡོད་ས་རེད། སྐྱིད་པོ་དེ་ལ་བཏང་གི་ཡོད་ས་རེད། མི་ཚང་མ་དེ་ལ་སླེབས། དཔེ་ཁ་ལོ་དཔེ་འཁྲུག་པོ་ཡོད་ས་ཆ་དེ་ཡོད། ད་ཕྱིས་སུ་བེད་ཁོ་ར་ད་ཀྲུ་ཀྲིང་གཞིས་ཆགས་དེ་ཡོད། ཀྲུ་ཀྲིང་དེ་ཡར་རྒྱས་འགྲོ་ར་མི་ཚང་མ་མི་འདུག་ཨ་ནི་འགྲོ་ལམ་ཉེ་བོ་བྱེད་ར་ཡིན་སྐྱོང་ནས་ཚུར་ལམ་ཁ་བཟོས་ནས་མི་འདུག་སིང་ག་དེ་ཀྲུ་ཀྲིང་ལ་བསྒྱུར་སོང་ད། འོ་འདི་ཨེ་འདྲ་འགྲོ་ཡིན་ས་རེད་ད། ད་ད་ལྟ་ཀྲུ་ཀྲིང་ད་ཁྱོད་ཚོ་བེད་ཁོ་ར་ཨོལ་མོ་སི་ད་ཚང་མ་ཨེ་ཝེ་ལེ་བལ་ཡོད་ར་ཕར་ལ་མི་འདུག་ཚོང་ཁང་ཡོད། ད་རྒྱ་གར་གྱི་ད་གྲོང་གསེབ་རྒྱ་གར་གྱི་ད་ཊའུན་འགྲོ་ད། གཅིག་པ་འགྲོ་ཆ་དུར་ད་ཀྲུ་ཀྲིང་ལ་ནི་ཡ་ཆེན་པོ་ཆེན་པོ་ཡོད་མ་རེད་ད། ཡིན་པ་ཡིན་ནའི་ད། པོ་པུ་ལེ་ཤན་མི་འདུག་ཁྲི་གསུམ་ཟེར་སར་ཀྲུ་ཀྲིང་ལ་ཉིད་ཀྱི་ང་རང་གི་ད། ཁ་ལོར་ད། ཚོད་དཔག་འགྲོ་འདུག་བྱེད་ན་མི་འདུག་འོན་ཏེ་ད་ཀྲུ་ཀྲིང་ལ་ད་མི་ཚང་མ་ཕར་སྤོས་ས་ཆ་དེ་ཞིག་པི་ལེན་བྱས། ཨ་ནི་ཆུ་ད་པུ་ར་ཕར་ལ་ཨེ་ཝེ་ལེ་བལ་ཡག་པོ་ཡོད་དུས། ཨ་ནི་ལམ་འགྲོ་དང་ཚང་མ་ཡག་པོ་ཡོད་དུས་ད་ཀྲུ་ཀྲིང་ལ་ད་ངས་མེབ་ན་སྟོན་ཀྲུ་ཀྲིང་ག་བ་འདུག་ཡིན་སྐྱོང་ག་བ་འདུག་སིང་ག་ལ་ན་ག་བ་འདུག་ཚང་མ་ཧ་གོ་ར་ཁྱོད་ཚོ་མི་འདུག་སིང་ག་ལ་ན་བེད་ཁོ་ར་ཁུག་ཀྱོག་རེད་ད། ཡིན་པ་ནི་སྔོན་མ་དེ་ལ་དཔེ་འཁྲུག་པོ་ཡོད་ཅེས་ར། འོ་ནི་སེམས་ལ་བཞག་རོགས་གྱིས། ཨ་ནི། ད་ད་ལྟ་ཡང་སིང་ག་གི་སིང་ག་ལ་གནས་མཁན་ཡོད་མི་ཡོད་ར་ཁོང་ཚོ་གི་ག་རེ་ད་ཁ་ལོར་ད་ཡིད་ཆེས་བྱེད་ཀྱི་འདུག་ལབ་ན་མི་འདུག་སིང་ག་དེ་ཡང་བསྐྱར་དུ་ཡར་རྒྱས་འགྲོ་གི་རེད་ལབ་ནི་ཡོད། ཁ་ཆུང་ད་ངས་འགྲོ་ལམ་སྟོན་རོགས་ལམ་ཀ་ཧ་ལས་པའི་ཡག་པོ་ཆགས་ཤིག་མི་འདུག་ཀྲུ་ཀྲིང་ནས་དེ་ལ་སླེབས་ཨོལ་མོ་སི་མི་འདུག་ཆུ་ཚོད་5ཙམ་འགོར་གི་འདུག་ཡ། ཆུ་ཚོད་5འགོར་གི་འདུག་ད། ཆུ་ཚོད་4འགོར་གི་4དང་ཕྱེད་འགོར་གི་ཟེར་ད་བེད་ཁོ་ར། བྷི་རེག་མ་ཕྱིན་སླེབས་ན་མི་འདུག་ང་ཚོ་ག་གེ་ག་གེ་ག་གེ་སླེབས་ར་འོན་ཏེ་ཏིས་ཅིག་དགོང་དག་ཕྱི་པོ་འགྲོ་སླེབས་ས། དགོང་དག་ཆུ་ཚོད་5དང་ཕྱེད་ཀ་ཟེར་འདྲ་འགྲོ་སླེབས་སོ། འོན་ཏེ་གི་ཡ། གཞན་པ། ད་འགྲོ་ལམ་ཨེ་འདྲ་ཡག་པོ་ཆགས་དུས་མི་འདུག་ད་དེ་སིང་ག་གི་ཡུལ་མི་འདི་ཚོ་གི་ད། བི་ལིབ་ག་རེ་བྱེད་ཀྱི་འདུག་ལབ་ན། ད་དེ་བསྐྱར་དུ་ཡར་རྒྱས་འགྲོ་གི་རེད། འདི་དེ་ལ། ད་ལྟ་ཡ། ལྟ་སྲོལ་ག་རེ་འདུག་ལབ་ན། གློག་དཔེ་ཡག་པོ་འདུག་ཡ། ཨ་ནི་གློག་ཡག་པོ་འདུག་གློག་ཡག་པོ་འདུག་མི་བཟོ་གི་ཡོད་མ་རེད་ཡ། དགོང་དག་ཡང་ཨེ་ཝེ་ལེ་བལ་འདུག་ར། ཨ་ནི་སིན་དེ་ཚོ་མཐོང་གི་ཡོད་རེད་གི། བོད་ལ་སླེབས་རྒྱུ་གཅིག་པ་གཅིག་གི་ད་འདི་ད་ངེད་ཀྱིས་མང་ཆེ་ལབ་ཡོད་ས་ཆ་མི་འདུག་ཁ་ཚ་རྒྱ་གླིང་ལ་སླེབས་ཡོད་ར། ཡིན་པ་ཡིན་ན་དེ་ལ་དངོས་གནས་ཁོ་ར་ས་ཆ་གནས་ས་ཆ་རྩ་ཆེན་པོ་ཅིག་ཡིན་པ་ཏན་ཏན་རེད་འདུག་ཏན་ཏན་རེད་ཤག་ཡ། དེ་ལ་དངོས་གནས་ཁོ་ར་ས་ཆ་གནས་ས་ཆ་རྩ་ཆེན་པོ་ཅིག་ཡིན་པ་ཏན་ཏན་རེད་ཤག་ག་རེ་བྱས་ལབ་ན། ཕྱོགས་གང་ས་དེ་གནས་རྩ་ཆེན་རྩ་ཆེན་དེ་ཚོ་བསྐོར་ཤག་དོ། བར་ལ་དེ་སིང་ག་གི་ཝི་ལེཇ་དེ་ཆགས་བསྡད་ཤག་རོ། ཨ་ནི་ཡ། འདི་ལ་ཡང་ང་དྲན་པ་བྱས་ཏེ་སྐད་རྒྱག་རང་ཏིས་འཁྲུགས་སོ། འདི་ག་རེ་ཟ། དེ་ལ་ཨིན་ཊར་ནེཊ་གི་ཕེ་སི་ལི་ཊི་ཡག་པོ་ཆགས་ས་རེད་ད། ཕིའུ་ཅར་ལ་ཁ་ཅིག་ད་ལྟ་ནས་ཨོལ་རེ་ཌི་མི་འདུག BSNL གི་ཅིག་ཝའི་ཕའི་ཡུལ་མི་ཚང་མ་ལ་ཧྥི་རི་རུ་རག་ཡོད་འདུག་ར། ད་ད་ལྟ་ཊེག་ནི་ཀལ་ད་གློག་དང་འདི་གི་པྲོབ་ལེམ་ཏིས་ཆགས་ནས་མི་འདུག་ཡ། ད་དེ་ལ་ཨ་ནི་འདི་ག་རེ་ཟ། ནེཊ་ཝརཀ་མི་འདུག་ད་ ད་ལྟ་དེ་ཝའི་ཕའི་དེ་BSNL་གི་ཅི་མི་འདུག་དེ་ག་རེ་ཟ། ཡོད་ཡག་པོ་ད་ཡ། ད་ཕིའུ་ཅར་ལ་དངོས་གནས་འོ་ར། ད་དེ་ས་ཆ་དེ་ཆགས་ཀྱི་རེད། ད་མེན་ཁ་ལོ་ཊུ་རི་སི་ཊི་གི་ཅིག་ཛོན་ཡོད། གཙོ་བོ་གཅིག་ཆགས་ཀྱི་རེད་ལབ་ནས་མི་འདུག་ད། ཡུལ་མི་གི་བཤད་སྲོལ་རུ་འདུག་བཤད་པ་བཤད་སོང་མི་འདུག་དངོས་གནས་རེད་འདུག་ག་ཅི་ལབ་ན། ཁྱེད་ཚོ་སིན་ཟིག་སིན་ཟིག་འདུག་རོ། ཡ་ཨ་ནི་ད་ང་ཚོ་གནས་མཇལ་ས་ས་ཆ་ལ་འགྲོ་གི་ཡོད། ཨ་ནི་ཕར་སླེབས་ཀྱི་རོ། ངས་སྟོན་གོ་རོ། ཁྱེད་ཚོ་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་ང་རང་གིས་ད་ཨིན་ཕོར་མེ་ཤིན་ང་རང་རག་རྒྱུ་དེ་ཚོ་ཁྱེད་ཚོ་ལ་ཤེར་བྱས་ཡིན་པ། ཡ་ཡ། ད་དེ་འདི་རེད་དེ། སྔོན་མ་དེ་ལ་ཧེ་ལི་ཕིལ་ར། གནམ་གྲུ་བབས་ས་ས་ཆ་གཅིག་ད་ཤི་མི་གླིང་གནས་དེ་ཕ་ཆུ་ཕྱོགས་ལ་ཡོད་ས་རེད་ཡ། ये हेलीफील्ड बनाना है ना? अच्छा, पहले वाला तोड़ दिया क्या? पहला पहले वाला नहीं, पहले वाला के ऊपर में मिट्टी फिलिंग कर दिया। अच्छा, मिट्टी फिलिंग और हाई बना। और हाइट बना। अच्छा। यावाली बोमो। ཅི་ཨ་ལེ། འོ་ཐུགས་རྗེ་ཆེ། ད་དེ་ལ་ཁོང་ཚོ་གིས་བསྐྱར་གསོ་བྱེད་ཀྱི་འདུག་ད་ལྟ་ཡ། ཧེ་ལི་ཕིལ་མི་འདུག་ད་ང་རྗེས་མ་དངོས་གནས་སིང་ག་དེ་དཔེ་དེ་ཡུལ་ལུགས་ཚུལ་ལྡན་མི་འདུག་དཔེ་སྙིང་རྗེ་མོ་ཆགས་ས་ས་ཆ་མི་འདུག་ཊུ་རི་སི་ཊི་སི་པོཊ་ལ་ཡ། དགོན་པ་མཇལ་འདུག་ར། བསོད་ནམས། ཨ་ནི། འགྲོ་བར་དུ་འདུག་ལོ། དེ། རེ་པར། ཝ་ཐི་རོ། ཕི་ཏི་ལེ། དེ་ལ་ཨང་ཁུ་སོ་ཨང་ཁུ། ད་འདི་གི་ཚི་ཤིང་དོ། སི་ཊོ་བེ་རི་གི་སྤིན་རྒྱབ་དོ། ད་འདི་གི་ཚི་ཤིང་ལ་འདི་ཡོད་རེད་ས། ག་ལེ་རེད། སྦྲུལ་དཔེ་མང་པོ་འདི་ཡོད་ས། སྦྲུལ་ཞེ་ནང་སོང་སྦྲུལ་ཡ། དུག་སྦྲུལ་དུག་སྦྲུལ་ཡོད། འོ་འདི་གི་ད་གཟབ་གཟབ་བྱེད་དགོས། ད་འདི་ལྐོག་ཁ་འགྲོ་དུས་མི་འདུག་གལ་སྲིད་ངེད་ཀྱི་བརྙན་ཐུང་ལྟ་མཁན་ཡོད་ན་མི་འདུག་ཁྱོད་ཚོ་འདི་དེ་ཡོད་ལ་མི་འདུག་ལྐོག་ཁ་འགྲོ་ན་མི་འདུག་གཟབ་གཟབ་བྱེད་དགོས་ད། འདི་ནི་རང་ཚོ་དགོན་པ་ལམ་ཁ། ཡ། ཁོ་རང་ངེད་ཀྱི་ཕེན་རེད་ཤག་སྙིང་རྗེ། ག་ནས་ཡིན་པས། ངེད་ཀྱི་བི་གེ་སི་ཕེན་ཡིན་པས། I'm alright. ཁོ་ངེད་ཀྱི་བི་གེ་སི་ཕེན་ཡིན་ལ་ར་ང་ཁོ་མཉམ་དུ་འཆམ་འཆམ་ཁྲིད་ལ་ཡིན་པ། སྙིང་རྗེ། ང་ཚོ་ད་ལྟ་ཤི་མ་ལིན་ལ་ས་ཆ་ཅིག་ཡོད་རེད། འོན་ཏེ་ལ་འགྲོ་ཡ་བྱེད་ཡིན་པ། ད་འདི་ཀེན་སེལ་བཏང་། ག་ཅི་ལ་འདི་ལམ་ཁ་བཙོག་པ་འདུག་ལ་སོ། འདམ་ཉོ་ཆེ་ར་སྙིགས་མང་པོ་ཡོད་དེ། ང་ཚོ་རེ་ཌི་མེད་ད། ད་ལྷམ་གོག་ཚང་མ་ད་ནང་ལྷམ་གོག་གྱོན། ཕྱི་མ་ཕར་ལ་ཆུ་ལམ་གྱོན་འགྲོ་ན་ཡག་པོ་འདུག་དེ་འདྲ་སོང་ཙང་འདི་ནས་ད་དུང་ཆུ་ཚོད་2་འགྲོ་དགོས་འདུག་ཡ། འོན་ཏེ་ང་ཚོ་ཕར་ལ་ད་རྗེས་མ་ལ་འགྲོ་ཡ་བྱེད་ཡིན་པ། ད་ལྟ་བྱུང་མ་སོང་། གོ་མ་སོང་། ཡིན་པ་ཡིན་ན་ད་འདི་ཨ་མ་ཀེ་ཝུ་ཆུ་འདི་སྟོན་བ་ཚོ་ག་རེ་ཟ། ཡུལ་ལྗོངས་ཀྱི་ག་རེ་ཟ་འདི་དགོན་པ་ཡོད་ར། དགོན་པ་རྩ་ཆེན་སྟོན། ཨ་ཅག་ཁོང་ཚོ་དེ་བཀོག་ཡོད་ར། མོ་དེ་ལ་བཀོག་དེ་ཡོད་ར། བསོད་ནམས་མོ་བལ། མོ་བལ་ཡ། ད་དེ་མོ་ད། ཨ་ནི། འདི་བར་འདི་ཨང་ཁུ་བཀོག་འདི་ད། ཉི་མ་དཔེ་ཡག་པོ་ཤར་སོང་། དང་པོ་དགོང་དག་ཚེ་སྔ་ཆར་པ་བབས་པའི་ཆར་པ་རྒྱག་སོང་། འདི་ང་སྒང་སླེབས་ཤག་ཡིན་ན་ཡ། ཝ། དགོན་པ་ཕར་ཡོད་ས་ཕལ་ཆེར། ཨ་ལེ་བ་བ། ཕ་ནས་ལེར་ད། ས་ཕ་བ་ནི་ཀོ་ནི། ཤི་མི་གླིང་ལ་ནི་ཕ་ཡ་དུ་ར་ཕ་ཆུ་ཕྱོགས་ལ། ལམ་ཁ་བཙོག་པ་དང་འོ་ནི་ང་ཚོ་འགྲོ་ཡ་རག་མ་སོང་། གོང་མ་ཚུམ་ཚང་མ། ཨ་ནི་དེ་ལ་ང་ཚོ་དེ། མོ་ཨ་ཅག་ང་ཚོ་དེ། ས་ཆ་དེ་རྟགས་རྒྱག་ཐབས་བྱས་ཡིན་པ། ཁ་སང་དེ་ས་ཆ་པུ་ར་ཤོར་འགྲོ་ད། ཁོང་ཚོ་ཉིན་མོ་དེ་ལ་ཁང་པ་འདུག་ཁང་པ་ཚང་མ་རྗེས་ལ། ཁང་པ་ཁ་ལོ་ད་མི་མ་བསྡད་མ་བསྡད་བྱས་ནས་ཆར་པ་མང་པོ་བརྒྱབ་ནས་ཞིག་འདུག་ད་དེ་འདྲ་སོང་ཙང་ད་ཁང་པ་དེ་འདྲ་དེ་ཁ་ལོ་པུ་རུབ་ལོ་ར་ས་པུ་འགྲོ་གར་དགོས་ཀྱི་མི་འདུག་འོན་ཏེ་ད་མི་ཚང་མ་དེ་ཁང་པ་རྟགས་རྒྱག་མཁན་མང་པོ་ལུས་འདུག་ས་ཕྱི་རྒྱལ་ནས་དེར་སླེབས་དགོས་རེད་ཟེར་ར། ཉི་མ་ཉི་མ་དེར་བསྡད་མཁན་མི་ཡོད་འདྲ་ཡོད་ར། འོན་ཏེ་གེ། ཡ་ད། ཨ་ནི་ང་ཚོ་བྱུང་ན་དེ་ཁང་པ་རྟགས་འགྲོ་རྒྱག་འགྲོ་དྲན་སོང་། ཨ་ནི་གནམ་ལ་རྡོ་རྗེ་ཞུས་པའི་སྟར་ག་ཉིས་སྟོན་དང་བེ་བེ། སྟར་ག། སྟར་ག་20་དེ། སྟར་ག་སྡོང་པོ་དེ། Oh my God. Wow. Wow. Fascinating, isn't it? ཟེར་ད། སྟར་ག་དེ་དུ། Oh my God. First time མཐོང་སོང་གི་སྟར་ག་སྡོང་པོ་རུ་དོ། སྟར་ག་སྡོང་པོ་རུ། འདི་སྟར་ག་བབས་རྒྱུ། ཨོ་བསོད་ནམས། འདི་ལ་འདི་འདི། ཨོ་འདི་འདི་སོ། སྟོན་ད། ཡ། འདི་སྟར་ག་རེད། སྟར་ག་འདི་ན་སྐྱེ་བོ་རེད། གོང་འགྲོ་ན་སྐྱེ་བོ་རེད། ཤེས་མེད་གི་ང་ཁ་ཐུག་ཟ་འོ་ར། ཝའོ། འདི་སྟར་ག་འདི་ཤི་འདི་ཤི། ཅ་ས་མོ་ས་ག་ད་མ་ནི། ཀོ་ཕི་ན་མོ་ཀོ་ཕི། རྡོ་ཡི་རྩམ་པ་རེ་ཅི་མེ་རེ་ཤ། ཨོ་ཆང་ཕ་ལེ་ཆང་། ཀོ་ཕི་ཏི། ལམ་སོ་ལམ་སོ་ཅ་ག་ལམ་སོ། ས་ལྟ་མ་དེ་འབྲུ་ལེ་ད་བི་བི། ཁ་ཅི་ལག་པ་ས་པོ། ཨ་མ་ཉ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 མ་ཏོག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 ་ཨ་མ་ཡ་ལ། ཀོ། མ་རེད་མ་རེད་མི་བྱེད་མ་རེད། ཡོད་ད་ཁ་ཐུག་ཀོ་ཟོ། ང་མི་ཤེས། ང་ཚོ་ཨེ་ཙོ་རེད་འདི། སྔོན་མ་ལོ་ང་བོད་ལ་སྟར་ག་སེང་གེ་ལ་སོ། གནམ་ལ་རྡོ་རྗེ་བཞིན་པའི་སྟར་ག་20་བབས་སོང་། ང་རང་གཅིག་ལས་སེམས་མེད། ལྷ་ལ་ཕུལ་བའི་པའི་ངུ་ནོ་ར། ལྷ་ལ་ཕུལ་ཏེ་ཏེ་ཏེ། ཝའོ་འདི། སྐྱེ་ས་ཞིག་འདི། འདི་ཕ་རེད། ནང་སྟར་ག་སྐྱེ་ཡོད་དོ། ཨ་རེད། ཉིད་དུ་ང་ལ་ཏག་ཏག་ཨ་ཡ། ཨོ་ཡ་ཐེང་ཀིའུ། འདི་སྟར་ག་ང་དེ་ན་ཁ་ན་འདི་ཡ། ཨ་ད་མོ་འདི་ཙུམ་ཅི་ཁོ་ན་འདི་ཅི་ན། ཨོ་རེ་ཏམ། སྟོན་ད་ག་ཚོད་ར་ཧུ་བི། མཉམ། སྟོན་ད། ལག་པ་སྟོན་ད། སྟར་ག་ག་ཚོད་ར། ཁྱི་དེ། ད། ཨ་མ་གི་དཔེ་ཕི་རེ་ཤི། འོད་ཞིམ་པོ། སོབ་སོབ་སོབ་སོབ། ཝ། མོ་ཡིན་ལ་ང་ལ་དེ་ཁར་ས། སྟར་ག་དཔེ་ཡག་པོ་ཚིག་སོ་བི་བི་ཡ། འོན་ཏེ་སྟར་ག་ཡག་པོ་དཔེ་ཚིག་འདུག་ཟེར་ར། ང་སྟར་ག་ཡག་པོ་ཚིག་དེ་ང་ར་ཊེ་ལེན་ཊི་དེ་ག་འདྲ་རག་དྲན་འདུག་ལབ་ན། ང་ཚོ་གཞིས་ཆགས་ལ་ཀི་རི་ཀེ་ཊི་མང་པོ་རྩེ་བར་ཡོང་ཆུང་ཆུང་དུ་ཡ། ཨ་ནི་ཀི་རི་ཀེ་ཊི་རྩེ་དུས་མི་དེ་བོལ་ཚིག་ཤིང་ན་བརླག་རོ། ཚད་ཀ་འགྲོ་གི་ཡོད་འདྲ་ཞིག་འདུག་འདི་ཞིག་འདི་ཞིག་ཚད་ཀ་འགྲོ་གཞིས་ཆགས་པོ་ཡོད་ན་དེ་ལའིཀ་བྱས་ད་ལྟ་རང་ཡོད་འདྲ་ཞིག་འདི། ཚད་ཀ་འགྲོ་གི་ཡ། ཨ་ནི་བོལ་ར་ཡོད་ལམ་སང་འོ་ར་འོ་འདི། གཅིག་པོ་གཅིག་ཀྱང་། ཨ་ཅི་ན་བལ་དུ། ཚང་མ་ས་བལ་སྟོན་ད་ཆུང་ཆུང་། ཨ་མ་གི་འཛོམས་ཚོ་ལ་སྟར་ག་པའི་འོ་ར། ཨ་མ་གི་ཚང་མ་ས་ན་འཛོམས་འདུག་ཟེར་བ། སྟོན་ད་བཟོ་སྟར་ག་འཛོམས་ཚོ་ཨ་མ་ཨ་པོ་སོ་ཏི་ཅེ། པུ་ལ་ས་ཀུ་ཇུ། ཏོ་ས་ཅི་མ་རེ་མོན་ཇེ་དེ་ཨ་ཀོ་རེ། འོད་ཞིམ་པོ། ད་དེ་ང་ཚང་མ་དེ་སྟར་ཀ་ཚན་དེ་ཡོད། སྟར་ཀ། སྟར་ཀ་འོ་རག་ས་ཡག་པོ་རག་སོང་། དེ་གཉིས་རག་ས་སྟར་ཀ། ད་ང་ཚོ་དེ་སྟར་ཀ་བཀོག་ས་ཡིན་པ། ད་དེ་དགོན་པ་ལ་འདུག་དགོན་པ་མཇལ་བ་འགྲོ་གི་ཡོད། ད་འཛོམས་ཆུང་ཁར་ད་ཙ་པལ་པུར། དེ་དགོན་པ་སྲིད་དུ་ར། Welcome, Happy Losar, I love Losar ལ་འཁྲིད་ད་དེ། ང་ཚོ་ཡོད་ཐ་རང་མ་ལེར་ད་དགོན་པ་ཅན་ཡ། སི་ཕ་ཕ་ནི་ལེར། ད་དེ་སྐོར་སྐོར་ཡ་སྐོར་མ་སྐོར་ཟིན་ཏེ། ཕའི་ནལ་ལི་དེ་ལེ་སོ། ད་དགོན་པ་སླེབས་འགྲོ་འདུག་ལར་ཀེ་གེ། ཨ་ཅེ་བསོད་ནམས་ལ། ཡ། ད། ད་ང་ཚོ་དགོན་པ་སླེབས་འགྲོ་འདུག་རོ། ཁྱེད་ཚོ་ལ་དགོན་པ་སྟོན་ཆོག་བྱེད་མིན་ན། དགོན་པ་འདི། དགོན་པ་སླེབས་སོང་། Oh my god, butterfly རེད། བྱིའུ་རེད་དོ། Butterfly ཆེན་པོ་ཞིག་སླེབས་སོང་། བཛྲ་གུ་རུ་པདྨ་སིདྡྷི། ཁུ་ཀོན་དེ་རོ། ང་ར་དུས་ཡར་སླེབས་པ། དགོན་པ་མཇལ་མཁན་ཞིག་འགྲོ་སོང་། ད་ལྟ་མགྱོགས་པ་མགྱོགས་པ་སླེབས་སོང་། ཡུལ་རྙིང་པར་ད་འདི་ལ་ཀི་ལོ་100་ཡོད་ད་བི་ན་འགྲོ་སོང་ད། ཡ། དགོན་པ་མཇལ་གྱི་དང་ཐག་རིང་པོ་ནས་ད་དེ། རི་བོ་ཆུང་ཆུང་ཅིག་རྩེ་ལ་མཇལ་སོང་། ད་ང་ཚོ་འདི་དབུའི་རྩེ་ལ་སླེབས་སོང་། ནི། དགོན་པ་ཆེན་ཆེན། སྐོར་ཅིག་ཅང་། ཨོཾ་མ་ཎི་སཏྭ་མ་ཎི་སཏྭ། མ་ཎི་སཏྭ། ཨོཾ་མ་ཎི། ཊོའི་ལེ་ཊི། ད། སྙིང་རྗེ་མོ་ཞིག་ད། ཤུག་པ་དེ་ད་མ་དེ། ཡ་ཁོ་ཡ་ཨེ་ནི་མ་ནི། འདི་ཤ་བ། Oh my god. You see? ད། ཕྱག་འཚལ་ཕྱག་འཚལ། ཕྱག་འཚལ་སྒོམ་ཚུལ། ཕྱག་འཚལ། ཨོ་ཡ་ཡ། རྒྱལ་ཞུ་བ་ཅི་པ་སྙིང་ཤེས་ཡང་ནང་འོ་ཅེ་རེ། སྐུ་ཚེ་ཡུན་རིང་བརྟན་པར་ཤོག་སྐུ་ཚེ་ཞབས་པད་བརྟན་པར་ཤོག་རྒྱ་གླིང་ཚོ་གཟིགས་དང་། རྒྱ་རྙིང་པ་སྔོན་མ་སྔོན་མ་བོད་ནས་ཁྱེར་སླེབས་མཁན་རེད། སྐུ་རིམ་སྐུ་རིམ། རེད་དེ། འཕགས་པ་སྤྱན་རས་གཟིགས། སངས་རྒྱས་འོད་དཔག་མེད། སྐུ་རིམ་བྱས་ན། ཏི་དེ་དང་། པོ་ཏི་རྙིང་པ་རྙིང་པ་དང་། བྱིན་རླབས་ཆེན་པོ། འཕགས་པ་སྤྱན་རས་གཟིགས། ང་འདི་འདི་ཆས་ཟེར། ཁྲོམ་ར་ཆ་ཆ་ཆ། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་པར་སྐྱབས་སེ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བདག་རིགས་དང་ཡང་བའི་དཀྱིལ་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བམ་པོ་1་གོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་རྒྱལ་པོའི་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ། ཇི་སྙེད་སུ་དག་ཆོས་སྤྱོད་འཇིག་རྟེན་ན། དུས་གསུམ་དུ་སྤྱོད་གྱུར་ཅིག། བདག་གིས་ཆོས་དག་མཚུངས་པར་ཡང་དག་པར། རྟག་ཏུ་མཉམ་གྱུར་མི་དམིགས་ཕྱིར། པ་ནི་སེམས་མ་མཆིས་ས། ལྷ་ཡི་མཆོག་རྣམས་རྒྱལ་པོ། ལྷ་དང་མིའམ་ཅི་བརྟེན་མ། ཀུན་ནས་གོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། བའི་གནས་གཅིག་པུ་བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་རྣམས། སྐུ་ཚེ་བརྒྱ་ཚེ་ལྡན་གྱུར་ཅིག། ཡ་ད་དགོན་པར་ང་ཚོ་དེ་ཞལ་འདོན་སྐྱོར། ཨ་ནི་ད་རིང་24་རེད་བ། ཨ་ནི་དཔེ་ཡག་པོ་གྲུབ་སོང་དཀོན་མཆོག་ཡ། ཁོ་ཚོ་དེ་ཕར་དེ་སྐོར་ལ་སོང་འདུག་ཡ་དེ། Grapes, the berries ཡ། Berries དེ་སྐོར་དེ་སོང་། དེ་སི་ཊོ་བེ་རི་འདུག་དེ་ཡ། སྙིང་རྗེ་མོ་དེ་ཡ་བེ་རི་དེ་ཡ། ཨ་ནི་ཡུལ་ལྗོངས་ཀྱི་ཁྱེད་ཚོ་སྟོན་ཡོད་ར། ག་འདྲ་སྐྱིད་མདོག་འདུག་ར། ག་བ་ད་ནི་གནས་རེད་དེ་ཕ་ཆུ་ཆུ་ལའང་གུ་རུ་རིན་པོ་ཆེ་གནས་རྩ་ཆེན་པོ་མཇལ་བ་འགྲོ་ས་ག་ཚང་། སྔོན་མ་ལོ་གཅིག་སྔོན་ལ་ང་དེ་ལ་ཙིཏྟ་པུ་རི་ལ་ཉི་མ་གསུམ་གོམ་པ་རྒྱབ་འདུག་ས་ཆ་ད་ག་ཆེ། ཨ་ནི་འདི་རྒྱབ་ལ་ཡིན་ཟེར། བེ་བེ་རི་བོ་ཏ་ལ་འདི་ཕྱོགས་རོ། རི་བོ་ཏ་ལ་འདི་ཕྱོགས་ལ་ར། དེ་ནི་མ་བྱས། པད་མ་ཤིང་ཕ་ཆུ་ཕྱོགས་རེ་ཅིག་ཡིན་ཟེར་རོ། སྐྱིད་ལ་སིང་ག་ཞིག་ཆ་ཆ་རོ། ཨོ་ཀེ་ཨེར་མ་རེད་དང་འདི། ང་ཚོ་ཁ་ལག་བླུག་ཡ་ཨེར་མ་འདི་རོ། ཨེར་མ། ཨེར་མ་རེད་དང་འདི། ང་ཚོ་བླུག་ཡ་རྡོག་རྡོག་ཆུ་རི་རི་རི་སྐྱེས་འདི་ར། ཨ་ལེ་འདི། འདི་སྡོང་པོ་དེ་སྙིང་རྗེ་ལ། ཆུ་ཁོ་ཤི་མ་ཚད་ཕ་ལ་ཆུ་གཏིང་ལ། འོ་འདི་ཟམ་པ་འགྲོ་ཡོད་ད་ཡག་པོ་ཚད་ཨ་ལེ། ཉི་མ་དེ་ལ་ཧེང་གིང་བྷི་རིཇ་འགྲོ་ཡོད་རེད་ཟེར་རོ། ད་ཕྱིས་སུ་འདི་བཟོས་ཟེར་ཟམ་པ། ད་དེ་བ་ད་དོ་ནི་ད་དེ། ཨ་ལེ་དེ་ད་ག་ར་དོ་ཨ་ནི། ཉི་མ་ཟམ་པ་འདིར་ལ། Oh my God. ད་འདི་གར་མི་འགྲོ་ཐུང་མར་གི། Oh my God. ད་ད། ད་ཟེར་དུ་རོ་དེ། ག་བ་ལྟ་ན་ཨེ་འདྲ་རེད་སོ་དེ་བ་ལ་ཡོ། རྒྱུག་ཆུ། Oh my God. ཨ་ནི། ད་དཔེ་ཆ་ང་ཚོ་ཆུ་གི་ཟུར་དེ་འགྲོ་ཡ་ཡིན་ཟེར་ར། ཆུ་ཟུར་ལ་འགྲོ་ཡ་རེད་ཟེར་ར། ཨ་ནི་ས་སྟེང་ངོ་ལ་མ་འགྲོ་ན་ཡག་པོ་འགྲོ་ལ་ས་ཆ་ལ་ན་ཡང་ཟམ་པ་ཡག་པོ་མི་འདུག་རོ་ལ། ཟམ་པ་མར་ད་ལམ་ཁ་ཡག་པོ་མི་འདུག་ལ་སོ། ང་ཚོ་དེ་ལ་ཨེ་ནི་ཝེ་སི་ལེ་ཡིན་པ། ཡ། ཨ་ནི་ང་ཚོ་ག་ལོར་ད། ཌི་སི་ཤན་ལེན་ནས་ནོར་མི་འདུག་ལས་ཁ་ཆེ་ལ་ནི་དེ། ལམ་ཁ་དཔེ་ཡག་པོ་འདུག་སྐམ་ས་དང་ཁ་སང་འདམ་ཉོ་ཡོད་ཟེར་ར། ཆར་པ་མང་པོ་རྒྱག་ནས་ཡ། ང་ཚོ་དེ། གནས་ཆུ་དང་གནས་ཆུ་ཡོད། དེའི་ཁྱིམ་དུ་སོང་དང་། ཕ་ཆུ། ཡ་ད་ང་ཚོ་དེ་བསྡད་འདུག་ཡ། ཨ་ནི་དེ་གནས་མཆོག་ཟེར་དུས་ཡ་ཙིཏྟ་པུ་རི་དང་པདྨ་ཤྲི་དང་བྲག་དཀར་ཆོས་འཛོམས་ཚང་མ་གི་ཆུ་དེ་དེ་ག་ལ་བར་ད། མཉམ་དུ་རུང་ད་མཉམ་དུ་ག་ལ་བར་ད་མཉམ་དུ་ལིག་དང་ཆུ་དེ་ཡ་རྒྱུག་ཆུ་དེ་ཡ། གནས་རྩ་ཆུར་ད་དེ་བོ་ཡ་བེར་མར་ད་གནས་ཆུ། ཁོ་ཚོ་ལ་རྒྱབ། དེ་ནས་སླེབས་ཡིན་པ། Oh my god. འདི་ལ་འདི་འདུག་སིབ་ལས་དེ། ཁ་སང་ངས་ཁྱེད་ཚོ་ལ་ངས་སྟོན་དགོས་ལབ་ས། སིབ་ལས་འདུག་འདི་ལ་བ། མཐོང་འདུག་ད་དེ། ག་འདྲ་ཁྱིམ་ཐོག་དེ་ར། སིབ་ལས་སྡོང་པོ་དེ་ཁྱེད་ཚོ་མཐོང་མི་ནས་ཡོད། ཧོ་ཧོ། སིབ་སྡོང་པོ་དེ། ད། འདི་ད། བེམ་པོ་འདྲ་བོ་ཅིག་ར་ཡང་སྙིང་རྗེ་པོ་འདི། Oh my god. ད། ཁོང་ཚོ་རི་སི་པེག་ཊི་དེ་སྟེ་བེམ་པོ་གི། ང་ཕ་ནས་ལེན་པ་ད་ད། སིབ། བེ་བེ་སིབ་ར་སིབ། སིབ། སིབ་རེ་ག་ར། སིབ། སིབ་མཐོང་ས་ཁྱོད་ཚོ་ལ་ངས་སྟོན་པ། བེམ་པོ་སྡོང་པོ་རོ་ཟེར་སྙིང་རྗེ་མོ་དཔེ་འདུག་ཡ། ཕར་ལས་ར་ཡང་ཚོར་སྣང་མ་འདྲ་སླེབས་བྱུང་སེམས་པ་སྐྱིད་པོ་འདུག་ཡ། འོན་ཏེ་ཇ་པན་ནང་དཔེ་མང་པོ་འདུག་སིབ། རོ། སིབ་སྨྱུག་མ། འདི་བེམ་པོ་གི་ཅིག་འདི་སྤིན་གེར་བརྩིགས་འདུག་བེམ་པོ་གི་ཅིག་དེ་བེམ་པོ་སྡོང་པོ་གི་ཅིག་སྤིན་གེར་ཆུང་བ་ཡོད། ཁ་སང་ང་ཚོ་ཁུག་ལི་ལ་སྐོར་འགྲོ་སོང་། ཀྲུ་ཀྲིང་ལ་ཁྱོད་ཚོ་ངའི་བརྙན་ཐུང་གཟིགས་ཡོད་ན། འདི་ཆ་ཚང་ཁུག་ལི་རེད་ཟེར། ཁུག་ལི་དེ་ཧྥི་རི་ལ་སྐོར། བྱ་ཤིང་ག་རེ་བྱ་ཁུ་ལོ་མ་རོ། བྱ་ཁུ་ལོ་མ་དེ་ང་ཚོ་གི་ཡག་ཟེ་གི་ཞིག་དེ། འདི་PI་ལའིན་ལས་ཡོད། ང་ཚོ་དགོན་པ་ཕ་ནས་བྱས་ནས་ཡ་ཕ་ཆུ་ནས་བྱས་ནས་ད་ད་ལྟ་འདི་ནས་ཡར་སླེབས་ད། ད་ད་ལྟ་འདི་སིང་ག་འདི་ང་ཚོ་ཨེག་སི་པི་ལོར་བྱས་པ་ཆ་ཚང་འོ་འདི་གི། ད་རིང་གི་བརྙན་ཐུང་འདི་ཚང་མ་ལ་སྤྲོ་ཡོང་རེ་བ་ཡོད། ལེ། ད་གནམ་གཤིས་སྐྱིད་པོ་འདུག་ར་བེ་བེ་ཉི་མ་ཤར་ར། Oh my god. ད་འདི་ནས་ཡར་འགྲོ་ག་ག་ལེར་བེ་བེ། ཨ་ལེ་འདི་ནང་ང་ད་ག་ར་རེད། ཨ་ལེ། ད་ཁ་ཆེ་ན་མ་ཆེ་ན། སིབ་ལས་འདི་ང་སྡོང་པོ་འདི། སིབ་ག་འདུག་ག་འདྲ། ཁོ། ད། ད། སིང་ག་མོ་ད་དངོས་གནས་འོ་རྒན་མོ་རེ་རྒྱུ་རེད་ད། སྐྱོ་ད། རེད། ཨ་ལུ་ད། ཝའོ། ཀྲིང་མོ་ཀྲིང་མོ་ཀྲིང་མོ་མག་པ། བཀྲ་ཤིས་བདེ་ལེགས། གོ་ཌའུན་འགྲོ་ཡ་ད་དེ་ལ་སི་ཊོ་རེཇ་བྱེད་ས་དེ་ཁར་ས་རེ་ཤན་དང་དེ་ཚོ་ཉོ་ལེན་མི་འདོད། སྔོན་མ་དེ་ལ་ཤིང་གི་བྱོས་ས་ར་དེ་ཉེ་ལ་ས་གནམ་གྲུ་དེ་ཧེ་ལི་ཀོབ་ཊར་ཕེབས་ནས་མི་འདོད། ད་ངས་འགྲེལ་བཤད་རྒྱག་ས་ཡང་གོང་དུ་མི་འདོད། ཉི་མ་སིང་ག་ལ་དེ་ཡ་གྲོང་གསེབ་དེ་གི་སྐོར་ལ་ཡ། ད་ཁྱོད་ཚོ་ག་ལ་ཨང་ཙམ་གྱི་འགོ་ཚུགས་ཡོད་རེད་དྲན་གྱི་འདུག་ས་ཆ་དཔེ་སྐྱིད་པོ་འདུག་ད་ད་གར་ས། རུ་རུ་ཤི་ས་རེ་ང་ད་ཡོད་ཡོད་རེད་ཡ། འགྲེལ་བཤད་རྒྱག་ཐུབ་མི་འདུག་ཡ་ས་ཆ་ག་འདྲ་ཡོད།